བདག་ཐར་ལམ་སྒྲོལ་མ་ཞེས་བགྱི་བ། བདག་ལྕང་སྒྲ་ཐར་ལམ་སྒྲོལ་མ་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི། བོད་མིའི་སྒྲིག་འཛུགས་ཀྱི། བཀའ་བློན་དུ། བཀའ་བློན་དུ། བསྐོ་གཞག་བྱུང་བ་ལགས་ན། བསྐོ་གཞག་བྱུང་བ་ལགས་ན། བཙན་བྱོལ་བོད་མིའི། བཙན་བྱོལ་བོད་མིའི། བཅའ་ཁྲིམས་ལ། བཅའ་ཁྲིམས་ལ། ཡིད་ཆེས་དང་། ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། བཀའ་བློན་གྱི། བཀའ་བློན་གྱི། ལས་ཁུར། ལས་ཁུར། ཞུ་སྒོ་མཐའ་དག་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི། བཅའ་ཁྲིམས་ཀྱི། དགོངས་དོན། དགོངས་དོན། འགལ་མེད་ཐོག་འགལ་མེད་ཐོག་ཤེས་རིག་འདི་སྤྱིར་བཏང་ཞེ་དྲག་ག་སུ་རེད། གདོང་ལེན་མང་པོ་བྱེད་དགོས། ལྷག་པར་དུ་སྔར་དང་མི་འདྲ་ད་ལྟ་ད་གདོང་ལེན་བྱེད་དགོས་ཤུགས་ཆེན་པོ་ཞིག་ཆགས་བསྡད་ཤག་བསམ་དྲན་གྱི་འདུག་ད་སྤྱིར་བཏང་ག་རེ་བྱེད་དགོས་མ་དགོས་སློབ་གྲྭ་སོ་སོ་ལ་མར་ཕྱིན་ནས་གནས་སྟངས་ལྟ་གི་ལྟ་གི་བྱས་ནས་འདུག་སེ་བྱས་རེད་པ། ཡིན་པ་ཡིན་ན་ད་སློབ་གྲྭ་ཤེས་ཡོན་སྤྲད་ཡག་ལ་སློབ་གྲྭ་ཚང་མའི་ནང་ལ་ཁོར་ཡུག་ཡག་པོ་སྤེལ་དགོས་ཡ། སློབ་སྦྱོང་བྱེད་ཡག་གི་དང་སློབ་སྦྱོང་སྤྲད་ཡག་ད་ག་ནང་བཞིན་ག་སོ་རེད། ཕ་མའི་གི་འགན་འཁུར་སྟངས། དགེ་རྒན་ཚོ་བསླབ་ཡག་ལ་སེམས་ཤུགས་འཁྱེར་སྟངས། སློབ་ཕྲུག་ཚོ་སྦྱང་ཡག་ལ་དབྱིངས། ད་དེ་ཚོ་ཚང་མ་དེ་སྤེལ་དགོས་ཡ་དེ་ཤེས་རིག་ལས་ཁུངས་ཀྱི་བཀའ་བློན་ཡིན་པའི་ཆ་ནས་ལས་འགན་ཆགས་བསྡད་ཡོད་རེད་པ། ག་རེ་སྤེལ་བ་དེ་ཏག་ཏག་ཁོང་ཚོས་བྱེད་ཀྱི་འདུག་མི་འདུག་ཨིན་ཇི་ནང་follow up action འདི་ཞེ་དྲག་གནད་འགག་རེད་བསམ་དྲན་གྱི་འདུག་མར་གཅིག་ལབ་བཤད་འགྲིག་གི་མ་རེད། ཏག་ཏག་ཤེས་རིག་གི་ཕྱག་ལས་དེ་ལམ་སང་འབྲས་བུ་ཞེ་པོ་བསྟན་ཡོང་ཡ་དེ་ཡོང་མ་རེད། ལོ་ནས་ཟླ་བ་ནས་ལོ། ལོ་ནས་ལོ། ག་ལེ་ག་ལེ་ག་ལེ་བྱས་ནས་དེ་བཟོ་ལྟ་བཟོ་ཡ་ཅིག་རེད་པ། དེ་ཙང་དེ་ཏོག་ཙམ་འགོར་གྱི་རེད་བསམ་དྲན་གྱི་འདུག་ཕྱི་དྲིལ་དེ་ལས་ཁུངས་ད་ལྟ་ཆེན་པོ་གཉིས་ནས་གྲུབ་པའི་གི་ལས་ཁུངས་ཅིག་ཆགས་བསྡད་ཀྱི་ཡོད་རེད། གཅིག་དེ་ཕྱི་རྒྱལ་ལ་འབྲེལ་བ་བྱེད་ཡ་གཅིག་དང་། གཅིག་དེ་དྲིལ་བསྒྲགས་བྱེད་ཡ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་འདི་གཉིས་ཀ་ཐོག་ལ་ད་ལྟ་ཕྱག་ལས་ཡག་པོ་འགྲོ་དང་འགྲོ་བཞིན་པ་ཡོད་རེད། ཡིན་ན་འདི་གི་ཐོག་ལ་ཡ་ད་ང་ཚོ་ཡར་རྒྱས་ལ་མཐའ་མེད་དུས་སྒང་ལ་ཡ་ཨ་ནི་འདི་གི་ཐོག་ལ་ཡ་ཨ་ནི་ཤུགས་ཆེ་རུ་བཏང་ཡ། ད་ངའི་བསམ་པ་ལ་ག་རེ་དྲན་གྱི་འདུག་ཟེར་ན། རྒྱལ་སྤྱིའི་འབྲེལ་ལམ་འདི་གི་ཐོག་ལ་ཡང་ང་ཚོ་ཤུགས་ཆེ་རུ་བཏང་ཡ། འདི་ནང་བཞིན་བོད་ནང་གི་ཛ་དྲག་གི་གནས་སྟངས་ཀྱི་ཐོག་ལ་ཡང་ང་ཚོ་དྲིལ་བསྒྲགས་དེ་ཤུགས་ཆེ་རུ་ང་ཚོ་བཏང་དགོས་ཡ་དེ་དཔེ་གནད་འགག་རེད་ཤག་ང་ཚོ་གི་ད་ག་ལེ་རེད། ཁ་ཕྱོགས་དུ་མ་སོང་ན་དེ་བོད་ལ་ཕར་བལྟས་ནས་ང་ཚོ་དེ་འདྲའི་ལས་ཀ་དང་ལས་འགུལ་ག་རེ་ཡིན་ན་དེ་འདྲའི་བརྩམ་ཡ་གི་ང་ཚོ་ག་ལབ་དགོས་རེད། ད་དམིགས་ཡུལ་དང་འདུན་པ་དེ་འདྲ་ཞིག་ཡོད། འདི་དང་མཉམ་དུ་ད་ལྟ་རྒྱལ་སྤྱིའི་གི་ད་ལྟ་གཞུང་རེད། ཨ་ནི་གྲོས་ཚོགས་ཁག་རེད། འདི་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཨ་ནི་མཉམ་འབྲེལ་རྒྱལ་ཚོགས། ཨ་ནི་རྒྱལ་སྤྱིའི་སྒྲིག་འཛུགས་ཁག་མང་པོ་ཅིག་གི་ནང་ལ་ཡང་ཨ་ནི་གང་ཐུབ་ཐུབ་ཀྱིས་ང་ཚོ་ལས་འགུལ་འདྲ་མིན་བརྩམ་ཡ་དང་། ཨ་ནི་འདི་ནང་བཞིན་ད་ཁ་སང་ཉེ་ཆར་སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་གིས་དང་བླངས་ལས་འགུལ་གྱི་དེ་འདྲའི་ལས་གཞི་ཅིག་ཁ་སང་ད་ག་ལོར་དབུ་འབྱེད་གནང་ཡོད་རེད། ཨ་ནི་འདི་གི་ཐོག་ལ་ཡང་ག་རེ་ང་ཚོ་གིས་ད་ག་འདྲས་ཤུགས་རྒྱག་དགོས་འདུག་ཨ་ནི་འདི་གི་ཐོག་ལ་ཡང་ཁྱབ་སྤེལ་ག་འདྲས་མང་བཏང་དགོས་ཀྱི་འདུག་ཨ་ནི་མི་ག་ཚོད་མང་འཛུལ་ཞུགས་བྱེད་ཐུབ་ཀྱི་འདུག་འདི་ང་ཚོ་ཐབས་ཤེས་གཏང་གི་ཡིན་ཞེས་འདི་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་གིས་ང་རང་གདམ་ག་ཡོད་པའི་གི་ལྷན་ཁང་གནང་བྱུང་། བཀའ་དྲིན་ཆེན་པོ་ཡིན། འདི་ནང་ལ་བུད་མེད་ཐེངས་དང་པོ་སླེབས་ཀྱི་ཡོད་རེད། མཚམས་མཚམས་ལ་མི་གི་ལྟ་སྟངས་ལས་ཀ་ཁ་ཤས་ཅིག་སེན་སི་ཊིབ་ཟེར་བ་འདི་རིགས་དེ་ག་འདྲ་ཡིན་ན་བསམ་བསམ་འདྲ་བོ་ཞིག་མེད་འགྲོ། གང་ལྟར་ད་ལྟ་བར་དུ་བུད་མེད་བྱུང་མི་འདུག་དེ་ཡིན་ཙང་ང་རང་སོ་སོ་ཡིན་ནའི་འདི་ལ་ལས་འགན་ཆེན་པོ་ཅིག་ཡིན་པ་དང་། ཨ་ནི་ལས་ཁུངས་དེའི་གི་ལས་ཀ་དེ་མི་ལས་ལྷག་ག་ཨ་ནི་ལྷ་མཁའ་འགྲོ་ཆོས་སྲུང་སྲུང་མ་ལ་བསྟེན་དགོས་ཀྱི་ཡོད་ཙང་། ཨ་ནི་དུས་རྒྱུན་དུ་ནས་གསོལ་བ་བཏབ་བསྡད་ཀྱི་ཡོད་ལ། ཨ་ནི་ད་རེས་ཅིག་འགན་འདི་ཨ་ནི་བུད་མེད་ཅིག་ཡིན་པའི་ངོས་ནས་ངས་ཏག་ཏག་ཅིག་ཡག་པོ་ཅིག་འཁྱེར་ཐུབ་པ་ཅིག་ཡོང་བ་ཤོག་ཨ། མ་འོངས་པ་ལ་ཡིན་ནའི་ང་ཚོ་བོད་ཀྱི་བུད་མེད་ཅིག་འགན་ག་འདྲ་ཅིག་སྤྲད་པ་ཡིན་ནའི། གནས་སྟངས་ག་འདྲ་ཅིག་གི་འོག་ལ་ཡིན་ནའི་འདྲ་མཉམ་གྱི་འགན་ཅིག་འཁྱེར་ཐུབ་ངེས་རེད་ཨ་བསམ་བསམ་གྱི་ཡིད་ཆེས་འཕེར་བ་བྱས་ཡོང་ཐུབ་ཡག་གི་ཨ་ནི་ང་རང་རེ་བ་བྱེད་ཀྱི་ཡོད།